ཆ་ལ་ཨ་ཁུ་འབྲོག་པའི་ས་ཆ་ན། ཁུ་ལ་ཚར་ཚར་རྒྱ་མ་ལུས་ལ་མཛེས། ལུས་ལ་ཚ་ལུས་འཕེལ་ལུས་ན་བ་ཉེ། སོ་ཡེ་ཨོ་ཡ་ཡེ། ལུས་ལ་ཚ་ལུས་འཕེལ་ལུས་ན་བ་ཉེ། དེ་སོ་བྱང་ཐང་འབྲོག་པའི་སྲོལ་བཟང་ཡིན། དེ་སོ་བྱང་ཐང་འབྲོག་པའི་སྲོལ་བཟང་ཡིན། སོ་བྱང་ལ་ཨ་ཁུ་འབྲོག་པའི་ས་ཆ་ན། རྒྱུ་མ་སྔོ་ཡ་རེད་པས། སྔོ་ཁྱོད་སྔོ། ག་རེ་རྒྱུ་མ་ཕུ་རེ་བཏང་ཡ་རེད་ག་རེ་མོ། ཞིམ་པོ་འདུག་པས། ཚ་ཏག་ཏག་འདུག་པས། པར་ཏི་ཅི་ཤི་ཁྱེད་ཚོ་བཏང་འདུག་ཨ། སྟོབ་སྟོབ་སྟོབ། ངས་སྟོབ་ལ་ད་ཅི་མ་སྟོབ་ནས། ཁྲིད་མི་འདུག་ཁྲིད། མ་སྟོབ་མ་སྟོབ་ལ་མ་སྟོབ་ལ། འདྲེ་འདྲེ་མེད་ལགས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 ། ག་རེ་གཏོང་དགོས་རེད། སོ་སོ་སོ་སོ། གོང་འགྲོ་འདི་ལ་ཁ་ཤས་དེ་རེ་ཚ་ཁོ་ན་འགྲོ་འགྲོ། འཇུག་པ་ལ་གོ། དེ་ཚོང་དེ་ཚོང་ཚོང་དེ་ཚོང་། འོ་ད་དེ་ཚོ། དེ་ན་ན། ཞ་ས་ཆུང་ཆུང་ཞིག་མི་འདུག་ཆུང་ཆུང་ནང་ལ་ཁྱི་ལྟ་བུ་ཞིག་ད་ནི་ཞོ་པི་ཡོད་ད་ནི། कहीं कहीं भी नहीं जाते थे मेरे पति, मेरे करीब भी नहीं आते थे। वो हमेशा मुझसे दूर रहते थे, हमेशा चिड़चिड़े दिखते थे। मुझे उनकी परेशानी देखी। ཁ་ཆུ་ཆུང་ཚོ་ག་རེ་ཡིན་པ། ཁོ་ཡུལ་སྤྲོ་བ་ལ་རེད་ཁོ། ལགས་སོ། ཨ་ནི་དེ་ང་ཚོ་དེ་འདྲ་ད་སྤྱི་བཏང་དེ་སྔོན་མ་ནས་མིང་འདུག་ཞིག་ད་ཅིག་ག་ས་རྡ་ས་ནང་བཞིན་དེ་ང་ལ་ཐོ་བཞག་རེད་མ་གཏོགས་པས་གཞན་པའི་གི་ཅི་ད་ཅིག་གི་མཉམ་ཞུགས་བྱེད་ཡ་རེད། ཨ་ནི་འདི་ནང་ལོགས་ལ་གི་རྒྱུན་ལས་ཀྱི་ཐོག་ནས་ན་རེད། ང་རང་ཚོ་ད་འདི་སྦིར་རེད། ཅོང་ཏར་རེད། དྷ་རམ་ས་ལ་རེད། བཀྲ་ཤིས་ལྗོངས་རེད། དེ་ནང་བཞིན་གྱི་ཤེས་རབ་གླིང་རེད། ག་ས་ག་ཚང་མའི་གི་ནི་ཆ་ལ་མཉམ་འབྲེལ་བྱས་ནས་ད་ལོ་མང་པོ་འགྲོ་ས་རེད། སོང་ཙང་ད་སྤྱི་བཏང་མིང་གི་རྡ་ས་ནང་བཞིན་ནས་ང་ལ་ད་སྔོན་མ་དེ་འདྲ་ཞིག་བཏགས་བཞག་པ་ཞིག་ལོ་གཅིག་གི་ལོ་འཁོར་སྤྲོ་སྐྱིད་ཀྱི་ཆེད་དུ་ནི་ད་ལྟ་ཞལ་འདེབས་འདི་ངས་ག་ཅིག་མང་པོ་ཅིག་བྱུང་སོང་། འདི་ཚོ་ད་ནི་ངས་ཞོགས་ཀས་ཐོ་གཞུང་ཅིག་ཀློག་ཀློག་ཡིན། དེ་སྐབས་དེ་དུས་སྐབས་སུ་ང་ཚོ་ཚང་མ་འཛོམས་ཡོད་མ་རེད། སོང་ཙང་དེ་རིང་མགོ་ནས་མར་ཅིག་ཞུ་བཞག་ན་བསམ་སོང་། དང་པོ་དེ་ལ་ནི་དོན་གྲུབ་ཚེ་རིང་། ད་ལྟ་ང་རང་ཚོ་ས་གནས་རྒྱུན་ལས་ཀྱི་ཚོགས་གཙོ་ཆགས་ཀྱི་ཡོད་རེད། དོན་གྲུབ་ཚེ་རིང་མཆོག་གིས་ནི་སྒོར་མོ་10000་ཞལ་འདེབས་གནང་སོང་། འདི་རྗེས་ལ་བློ་ལྡན། དྷ་རམ་ས་ལ་བློ་ལྡན་གྱིས་15000་ཞལ་འདེབས་གནང་སོང་། དེ་རྗེས་ལ་ཨ་ནེ་དཀོན་མཆོག་མཚོ་མོ་ལགས་ཀྱིས་སྒོར་མོ་5000་ཅིག་ཞལ་འདེབས་གནང་སོང་། དེ་རྗེས་ལ་ནི་འཆི་མེད་ལྷ་མོ་དྷ་རམ་ས་ལ་སྒོར་མོ་2000་ཅིག་ཞལ་འདེབས་གནང་སོང་། དེ་རྗེས་ལ་དར་རྒྱས་ཚེ་རིང་དྷ་རམ་ས་ལ་སྒོར་མོ་2500་ཅིག་ཞལ་འདེབས་གནང་སོང་། ཨ་ནི་དེ་རྗེས་ལ་བདེ་ཆེན་ལགས་དྷ་རམ་ས་ལ་སྒོར་མོ་2000་ཅིག་ཞལ་འདེབས་གནང་སོང་། ཨ་ནི་དེའི་རྗེས་ལ་ད་ལྟ་ཡེ་ཤེས་ཚེ་རིང་ལགས་ཡོད་རེད། ཁོ་རང་ད་ལྟ་བཞུགས་ས་དེ་ཨོ་སི་ཀྲི་ལི་ཡ་ལ་བཞུགས་ཡོད་རེད། སྔོན་མའི་གི་ད་ལྟ་ནང་ཆེན་ཉིན་གྱི་དབུ་རྒྱུན་ལས་ཀྱི་ཚོགས་ཟུར་ཆགས་ཡོད་རེད། ཁོ་རང་ད་ལྟ་བཞུགས་ས་ཨོ་སི་ཀྲི་ལི་ཡ་བྱས། ཁོ་རང་གིས་ཁ་སང་མར་ཞལ་འདེབས་ཅིག་སྒོར་མོ་5000་ཞལ་འདེབས་ཅིག་གནང་སོང་། དེའི་རྗེས་ལ་ནི་ད་ལྟ་ནོར་རྒྱས་དྷ་རམ་ས་ལ་སྒོར་མོ་6000་ཅིག་ཞལ་འདེབས་གནང་སོང་། དེའི་རྗེས་ལ་བསྟན་འཛིན་བུ་ཚང་། ཡང་ཁོང་བཞུགས་ས་ཨ་རིར་བཞུགས་ཀྱི་ཡོད་རེད། ཁོང་ད་ལྟ་ཕལ་ཆེར་ཨ་རི་ལ་ཕལ་ཆེར་འབྱོར་ཚར་ཟེར་དེ་འདྲ་ཡིན་ས་རེད། ཞུའི་དུས་ཚོད་འགྲོ་རྒྱུན་རིང་པོ་འགྲོ་རྒྱུ་འགྲོ་མི་འདུག་སོང་ཙང་ཡིན་ན་ཡང་ཁོ་རང་གིས་ད་དགའ་བོའི་ངང་ནས་ཌོ་ལར་100་ཅིག་ཨ་ནི་ཞལ་འདེབས་ཡོད་ཟེར་ནས་ཁ་སང་དེ་འདྲ་ཞིག་གསུངས་སོང་། དེའི་རྗེས་ལ་ད་ལྟ་ཨ་བུ་བསོད་ནམས་ཕུན་ཚོགས་ནོར་བུ་གླིང་ག་གིས་སྒོར་མོ་2000་ཅིག་ཞལ་འདེབས་གནང་སོང་། དེའི་རྗེས་ལ་ཤེས་རབ་མཐར་ཕྱིན་རྡ་རམ་ས་ལ་སྒོར་མོ་3000་ཅིག་ཞལ་འདེབས་གནང་སོང་། དེའི་རྗེས་ལ་བཀྲ་ཤིས་གྲགས་པ་ལགས་སྦིར་གྱིས་སྒོར་མོ་2000་ཅིག་ཞལ་འདེབས་གནང་སོང་། དེའི་རྗེས་ལ་ད་ལྟ་གཟིགས་རྒྱ་སྦིར་གྱིས་སྒོར་མོ་2000་ཅིག་ཞལ་འདེབས་གནང་སོང་། དེའི་རྗེས་ལ་བསོད་ནམས་དབྱངས་མཚོ་ཅོན་ཏ་ར་ནས་སྒོར་མོ་1000་ཅིག་ཞལ་འདེབས་གནང་སོང་། ཨ་ནི་ཨ་ནེ་རབ་བཟང་ལགས་ཀྱིས་རྡ་རམ་ས་ལ་སྒོར་མོ་500་ཅིག་ཞལ་འདེབས་གནང་སོང་། ཨ་ནི་ཨ་ནེ་མ་རི་ཞུ་མཁན་ཞིག་འདུག་འདི་རྡ་རམ་ས་ལ་སྒོར་མོ་500་ཅིག་ཞལ་འདེབས་གནང་སོང་། ཨ་ནི་བཀྲ་ཤིས་ལྷ་མོ་རྡ་རམ་ས་ལ་སྒོར་མོ་2000་ཅིག་ཞལ་འདེབས་གནང་སོང་། དེའི་རྗེས་ལ་ནི་ཚེ་དཔག་ལྷ་མོ་བཀྲ་ཤིས་ལྗོངས་ཀྱིས་ནི་སྒོར་མོ་3000་ཅིག་ཞལ་འདེབས་གནང་སོང་། དེའི་རྗེས་ལ་པད་མ་ཚེ་ཐར་ལགས་ཅོན་ཏ་ར་སྒོར་མོ་1500་ཅིག་ཞལ་འདེབས་གནང་སོང་། དེའི་རྗེས་ལ་ནི་ཚེ་རིང་དབྱངས་འཛོམས་རྡ་རམ་ས་ལ་སྒོར་མོ་1000་ཅིག་ཞལ་འདེབས་གནང་སོང་། དེའི་རྗེས་ལ་བློ་ཚེ་རྡ་རམ་ས་ལ་གིས་ད་ལྟ་ང་ཚོ་ད་ས་རྒྱུན་གྱི་ཚོགས་ཟུར་ཆགས་ཀྱི་ཡོད་རེད། སོང་ཙང་དེ་ནི་སྒོར་མོ་1000་ཅིག་ཞལ་འདེབས་གནང་སོང་། ཨ་ནི་དེའི་རྗེས་ལ་བ་དི་བཀྲ་ཤིས་ནང་མི་ས་སྦིར་ནས་སྒོར་མོ་1000་ཅིག་ཞལ་འདེབས་གནང་སོང་། ཨ་ནི་དེའི་རྗེས་ལ་ད་ལྟ་བཀྲ་ཤིས་ཡང་སྦིར་གྱི་བཀྲ་ཤིས་ཞུ་མཁན་ཞིག་འདུག་དེ་སྒོར་མོ་200་ཅིག་ཞལ་འདེབས་གནང་སོང་། ཀརྨ་སྒྲོལ་མ་ནང་མི་ཅོན་ཏ་ར་ནས་སྒོར་མོ་1000་ཅིག་ཞལ་འདེབས་གནང་སོང་། ཨ་ནི་ད་ལྟ་ནང་ཆེན་ཉེར་ལྔ་དབུ་རྒྱུན་ལས་ད་ང་ཚོ་ནང་ཕལ་ཆེར་ཚང་མས་ཀྱི་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་དེ་ད་ས་གནས་ཀྱི་རྒྱུན་ལས་ང་རང་ཚོ་མང་པོ་ཞིག་གཞིས་ཆགས་ཆགས་སྟངས་ས་གནས་ག་ས་ག་ལ་ས་གནས་རྒྱུན་ལས་ཅིག་ཡོད་རེད། དེ་ང་རང་ཚོ་དབུས་རྒྱུན་ལས་ནང་ཆེན་ཉེར་ལྔ་དབུས་རྒྱུན་ལས་ཅིག་ད་ཕལ་ཆེར་ལོ་མང་པོ་ཞིག་འགྲོ་ཚར་རེད། སོང་ཙང་ནང་ཆེན་ཉེར་ལྔ་དབུས་རྒྱུན་ལས་ཀྱི་ངོས་ནས་ནི་ང་རང་ཚོ་ད་ལྟ་དེའི་ཐུགས་སྤྲོ་ཆེད་དུ་ནི་སྒོར་མོ་10000་ཞལ་འདེབས་གནང་སོང་ཟེར་ཞུ་ཡ་ཡིན། དེ་རྗེས་ལ་ང་རང་ཚོ་ད་མདོ་སྟོད་སྤྱི་འཐུས་ཡང་སྒོས་ང་ཚོ་ད་བོད་སྤྱི་ཚོགས་ནང་ཆེན་སྐུ་ངོ་རྡོ་རྗེ་ཚེ་བརྟན་གྱིས་ནི་སྒོར་མོ་1000་ཅིག་ཞལ་འདེབས་གནང་སོང་། ཨ་ནི་དེའི་རྗེས་ལ་ང་ཚོ་ད་དེ་རིང་དེ་ད་ཉི་མ་ནས་ཅིག་གི་ཕེབས་ཐུབ་ན་ཕེབས་ཐུབ་ན་བསམ་བྱས་ནི་ཅིག་ཕེབས་ཡག་གི་འདོད་པ་ཡོད་པ་ཅིག་ལ་ཡང་ཅིག་དུས་ཚོད་ཀྱི་མ་སྐྱོན་གྱིས་ཕེབས་མ་ཐུབ་པའི་དེ་འདྲའི་གནས་སྟངས་མང་པོ་ཅིག་བྱུང་རེད། དེ་རིང་ཡིན་ན་ད་དེ་རིང་དངོས་སུ་དེ་ཕེབས་ཐུབ་པ་བྱུང་ཤག་ང་རང་ཚོ་མཁས་དབང་བཀྲ་ཤིས་ཚེ་རིང་ལགས་ཀྱིས་ནི་སྒོར་མོ་3000་ཅིག་ཞལ་འདེབས་གནང་སོང་ཟེར་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་ནི་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་ཡིན། འདི་རྗེས་ལ་ནི་ད་ལྟ་ང་རང་ཚོ་ས་གནས་རྒྱུན་ལས་ཚོགས་གཙོ་གིས་ནི་ཚིག་ཁ་ཤས་ཅིག་གི་ཞུ་ཡ་ཡོད་གསུངས་འདུག་འདི་ཡིན་རྣམ་པ་ཚོ་གསལ་པོ་བྱས་ཞུ་ཡ་ཡིན། བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ཁོང་ཕེབས་ཐུབ་རེད། ཁོང་མཛད་ན་ང་གི་ནང་ཆེན་ཉེར་ལྔ་གི་གཅིག་ནས་བཞག་ན་ཕ། སོང་ལ་བཞག་ན་རྒན། ཨ་ཡོང་ན་དེ་ཡོད་དགུང་ང་ན་སེ་རི་རེད། དེ་ཁོང་ཕེབས་ཐུབ། ཁོང་ལ་སྙིང་ཐག་པ་ནས་ང་ཚོ་མི་མང་གི་རྒྱུན་ལས་ཚབ་ཞུས་ཏེ་ཁོང་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་ང་ཚོ་ ནང་ཆེན་སྙན་ངག་གི་མཁས་དབང་བཀྲ་ཤིས་ཚེ་འཕེལ། ཧ་ལམ་བཙན་བྱོལ་གཞུང་ནང་ནས་ད་ཁོང་འདྲ་བོ་དང་མཁས་དབང་ཡོད་མ་རེད་ཞུས་བཞག་ན་མ་ཆོག་པ་མེད་ལེ། དེ་འདྲ་མཁས་དབང་དེ་ནས་བོད་རྒྱལ་རབས་དང་ལོ་རྒྱུས་གང་གསུམ་ནས་དེ་ནས་ཁོང་ལ་ཡོད་པ། དེ་ནས་ངི་གེ་བུ་མོ་ལ་ཡིན་ན་སྔོན་གྱི་ད་རང་འོ་ན་ངོམ་གྱི་ཆོག་ལེ། དེ་འདྲ་མཁས་དབང་ཡོད་རེད། དེ་ནས་དེ་ཁོང་དེ་རིང་དེ་ན་ཕེབས་ཐུབ་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་ཡིན། དེ་ནས་ང་ཚོ་ནང་ཆེན་སྙན་ངག་ནས་མཁན་པོ་དགེ་བའི་བཤེས་གཉེན་དང་། དེ་ནས་བླ་མ་རྣམ་པ། དགེ་འདུན་རྣམ་པ། མ་ཚད་པར་དེ་ནས་ནང་ཆེན་ཆོས་རྒྱལ་ཆེན་པོ་གི་མངའ་ཁོངས་ཀྱི་གཏོགས་པའི་ང་ཚོ་བརྩེ་བའི་ཕ་ཡུལ་གཅིག་པ་ཚང་མ་དེ་རིང་ང་ན་ཕེབས་ཐུབ་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་མ་ཚད་པར་ད་དེ་སྔ་ང་གི་ལོ་ལྟར་རེ་བཞིན་ང་ཚོ་ནང་ཆེན་གྱི་དབྱར་གནས་འདྲ་བོ་ལོ་རྟག་པར་དེ་ལོ་མང་པོ་རེད། ད་བཏང་དེ་ལ་རེད། ཡིན་ན་ཅིག་ནང་ཆེན་སྙན་ངག་གི་ལོ་རྒྱུས་དང་ནང་ཆེན་སྙན་ངག་དེ་བཙུགས་དགོས་པའི་རྒྱུ་མཚན་དེ་དེ་སྔ་ཞུས་ཡོད་མ་རེད། དེ་ག་རེ་ཟེར་ནས་ཞུས་ཡོད་མ་རེད་ཟེར་ན། ང་ཚོ་དེ་དགའ་དགའ་སྐྱིད་སྐྱིད་པའི་ན་སླེབས་ཚར་དུས་སྐད་ཆ་མང་པོ་བཤད་བསྡད་ན། དེ་ནས་མཛད་སྒོ་འདྲ་བོ་མེད་དུས་ནས་དེ་མང་པོ་བཤད་བཞག་ན་ཉོབ་འགྲོ་ས་རེད་ཟེར་དེ་སྔ་ཞུས་ཡོད་མ་རེད། དེ་ནས་ཡིན་ན་དེ་རིང་སྐད་པོ་ཆེ་དེ་གཏོང་ཡིན་ཏེ་མ་བབས་ན་མི་འབབ། རིན་པོ་ཆེ་དེ་ང་ཡིན་ཏེ་མ་བཤད་ན་མི་འགྲོ་ལོ་རྒྱུས་ཡོད་དུས་ཚིག་ཁ་ཚིག་གཉིས་རེ་མ་ཞུས་བཞག་ན་བསམ་གི་འདུག་ག་རེ་ཟེར་ན་ང་ཚོ་ནང་ཆེན་སྙན་ངག་དེ་ཅིག་ག་ས་ག་ལ་འོ་རེད། ཡིན་ན་ང་ཚོ་ནང་ཆེན་སྙན་ངག་དེ་བལ་ཡུལ་ནང་ཆེན་སྙན་ངག་དེ་ཐེངས་མ་དང་པོ་བཙུགས་ས་རེད། དེ་ཚང་ནི་ཕལ་ཆེར་རྡ་རམ་ས་ནང་ཆེན་སྙན་ངག་དེ་ཡིན་གྱི་རེད། དེ་1995་ལོ་ནས་འགོ་བཙུགས་ནས་ཤེས་ཡོན་གཉིས་ལྡན་ཅན་བསམ་བློ་ཡོད་རྒྱུ། ང་ཚོ་བོད་ནང་ཆེན་སྙན་ངག་ལ་དངོས་གནས་དྲང་གནས་རྨོ་ཧོ་ཤེས་འཇོན་གཉིས་ལྡན་ཅན་ལོ་ལེགས་དེ་འདྲ་གི་སྔོན་རི་ལ་སྔ་ལྟས་རི་དེ་ལ་རྩེ་མོ་དེ་དག་རྒྱབ་རི་ལ་སི་ཏའི་རི་དེ་ལ་འདབ་མ་དེ་དག་ད་ནི་དགོས་པ་རྒྱུ་མཚན་འོ་ན་བཙུགས་བཞག་རྒྱུ་མཚན་རེ་རེད། དེ་དགོས་པ་རྒྱུ་མཚན་ག་རེ་ཟེར་བཞག་ན། ཁྱེད་ཚོ་བར་ཚོ་མཐོང་བ་རེད་དེ། ད་རུང་ངས་100%་ཐོན་གི་རེད་ཟེར། ང་ཡིན་ན་སེམས་ཤུགས་ཆག་མེད། ཐོན་གི་རེད་བསམ་གི་འདུག་མི་ཚང་མ་གི་ཐོན་གི་རེད་བསམ་གི་འདུག་མཐུན་སྒྲིལ་འོ་ཚར་ན་ང་ཚོ་མཐུན་སྒྲིལ་འོ་ཙེ་གི་ཙེ་གི་ཆེ་བོ་ཆུང་དོ་འོ་མགོ་བོ་ལུས་ཚེ་འོ་གཞན་དག་དེ་ག་ལ་བན་བེ་ལེན་སི་ད་ཁོ་ཚོ་མཐུན་སྒྲིལ་མི་ད་བསམ་གི་ད་འོ་དོ་གི་བན་བེ་ལེན་སི་དགོས་མི་ད། ཁང་པ་བི་ཏྲེན་དགོས་མི་ད། ང་ཚོ་ལ་མཐུན་སྒྲིལ་དེ་སྔ་ནང་བཞིན་ད་རུང་སྔ་མ་བཞིན་དུ་བྱེད་རན། སྔོན་མ་བཞིན་དུ་བྱེད་ཐུབ་རེད། ང་ཚོ་རེད་བསྡད་ན་ང་ཚོ་ཙིག་ལས་ཀ་ལས་རྗེས་ན་ཐོན་ས་ད་བསམ་བསམ་འདྲ་བོ་འདུག་འོ། དེ་ནས་ད་མང་པོ་ཞུ་མི་ཤེས་ཤེས་ལ། དེ་ཚང་མ་ལ་དགོངས་དག་ཐུགས་བདེན། ནང་ཆེན་སྙན་ངག་གི་ད་སྤྲོ་སྐྱིད་ལ་ཨ་ནི་གཙོ་བོ་འདིར་ཕེབས་པའི་དགེ་འདུན་པ་དགེ་བའི་བཤེས་གཉེན་རྣམ་པ་དང་བཙུན་མ་རྣམ་པ། ཨ་ནི་ད་ལྟ་མཁས་དབང་བཀྲ་ཤིས་ཚེ་རིང་ལགས་དེ་ཕེབས་ཤག་ཨ་ནི་རྡ་རམ་ས་ལ་རེད། སྦིར་ཅོན་ཏ་ར་བཀྲ་ཤིས་ལྗོངས་ད་ཤེས་རབ་གླིང་ད་ང་རང་ཚོ་གི་ཕ་ཡུལ་གཅིག་པ་མང་པོ་ཅིག་ཕེབས་ཤག་ཨ་ནི་གི་ད་ཅི་གོང་དུ་ང་ཚོ་ས་གནས་ཚོགས་གཙོ་དོན་གྲུབ་ཚེ་རིང་གིས་ཨ་ནི་བཀའ་མོལ་ཅིག་གནང་ན་གསུང་གི་འདུག་ར་བ། ཡིན་ནའི་ད་ཁྱེད་རིང་པོ་ཁྱེད་ཞུ་མི་དགོས་པའི་ཐོག་ནས་གལ་ཆེ་ཤོས་དེ་ཁོ་རང་ཚོ་དེ་ཕྱག་ལས་གནང་ཡོད་རེད། དེའི་རྐྱེན་པའི་ཐོག་ནས་ང་ཚང་མ་དེ་རིང་འཛོམས་ཐུབ་ར་བ། བྱས་ཙང་ཐུགས་རྗེ་ཆེ་ཅིག་ཞུས་ན་བསམ་སོང་ལབ་ཡིན་ར་བ། ང་ཚང་མ་མཉམ་དུ་ཕྱག་ཞིག་བཏང་ཡིན་ར་བ། དེ་དང་མཉམ་དུ་ཨ་ནི་ད་ལྟ་རྒྱུན་ལས་ཀྱི་ད་ལས་བསྡོམས་ལབ་ན་རེད། སྤྱི་ཡོངས་ཀྱི་བཙུགས་དགོས་པའི་ཚོགས་པ་ལབ་ན་རེད། ང་ཚོ་ནང་ཆེན་སྙན་ངག་དམིགས་ཡུལ་གཞིར་བཟུང་གི་ཨ་ནི་ལོ་ཤས་རིང་ལ་ད་ལྟ་ཅིག་ནད་པ་ཡང་རྒན་གོག་རེད། དེ་ག་ནང་བཞིན་ཕྱག་རོགས་ཞུ་བའི་བྱ་བ་དེ་དཔེ་མི་སྲིད་ཡག་པོ་གནང་འདུག་བ། གཙོ་བོ་དམིགས་ཡུལ་དེ་ད་ང་རང་ཚོ་གི་ཕ་ཡུལ་གཅིག་པ་གཅིག་གཅིག་ལ་ཨ་ནི་རོགས་པ་བྱེད། ལྷག་པར་དུ་དེ་ནང་ལོགས་ནས་ཨ་ནི་དཀའ་ངལ་འཕྲད་མཁན་རིགས་ལ་རྒྱབ་སྐྱོར་བྱེད་ཐུབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་དེ་རིང་འདི་ཞོགས་ཀས་འཛོམས་ནས་བྱས་བྱས་ཁ་ཤས་ཀྱིས་སེམས་ཁྲལ་གནང་གི་འདུག་བ། ཆར་པ་བརྒྱབ་ན་མ་བརྒྱབ་ན་ལབ་ནས་རོ། ཞལ་འདེབས་ཀྱི་ཆར་པ་བརྒྱབ་སོང་བ་ད་ལྟ། དེ་ག་རེ་བྱས་ན་ཕྱག་ལས་ཡག་པོ་གནང་། མི་དངོས་གནས་ཀྱི་ཕན་ཐོགས་ཡོད་འདུག་རང་བཞིན་གྱི་མི་གིས་ཡ་རྒྱབ་སྐྱོར་ཞུ་དགོས་རེད་བ། བྱས་ཙང་ཨ་ནི་དེ་ང་ཚོ་ད་རིང་མི་མང་པོ་འཛོམས་ཐུབ་ཤག་རྣམ་པ་ཚོ་རྒྱུན་ལས་ད་ལྟ་ཆུ་འགྲོ་མཁན་ཡིན་ན་རེད། ད་ལྟ་ལས་ཐོག་གནང་བསྡད་མཁན་ཚང་མས་ཀྱི་ཨ་ནི་ཕྱག་ལས་ཧང་སང་ཡག་པོ་གནང་ཤག་ད་གལ་ཆེ་ཤོས་དེ་ང་རང་ཚོ་ཚང་མས་ཀྱི་འགན་འཁུར་མཁན་གྱི་འགན་འཁུར། རྒྱབ་སྐྱོར་བྱེད་མཁན་གྱི་ཡིད་ཆེས་བྱས་ནས་རྒྱབ་སྐྱོར་བྱས། ང་ཚོ་ལོ་རེ་རེ་ལ་དེ་འདྲ་རེ་རེ་ཅིག་འཛོམས་ཐུབ་ན་ཡག་པོ་འདུག་བ། ད་རིང་འདི་ང་ཚོ་མི་ག་ལ་གང་འཚམ་འཛོམས་འདུག་བ། ཞལ་ལག་ནི་དཔེ་མི་སྲིད་གྲ་རྒྱས་པོ་རེད་ཟེར་བ། ད་ལྟ་དེ་བཀའ་མོལ་ཞུས་བསྡད་པ་རེད། ད་ཕལ་ཆེར་ཞལ་ལག་དེ་འདྲས་ད་ཕྱི་ལོགས་ཟ་ཁང་ག་པར་འགྲོ་ན་རག་གི་མ་རེད། བྱས་ཙང་ད་ལོ་གཅིག་ལ་ང་ཚོ་ནང་ཆེན་སྙན་ངག་གི་ད་ཐུགས་སྤྲོ་ལབ་ན་རེད། པར་ཊི་སྒུག་དགོས་པའི་འགྲོ་ཆགས་སོང་བ། རེད་བ། ཆགས་སོང་མ་སོང་། འོ་དེ། བྱས་ཙང་ཨ་ནི་དེ་མ་བྱན་རེད། གཙོ་དེ་ཕྱག་ལས་གནང་མཁན་ཁོ་རང་ཚོ་དང་བླངས་རང་གིས་གནང་ཡོད། ཡང་ཐུགས་རྗེ་གནང་ཞུ་བ་ཡིན། ཨ་ནི་ང་སྒེར་ངོས་ནས་ཡིན་ན་རེད། ད་རིང་དེ་བཅར་དགོས་གཅིག་དེ་ཡང་ང་ཚོ་ད་ཅི་གོང་དུ་ཚོགས་གཙོ་གིས་གསུངས་གནང་སོང་། ང་ཚོ་ས་གནས་ནང་ཆེན་སྙན་ངག་འདི་ཡོད་བསྡད་པ་རེད། དེ་ག་ནང་བཞིན་བལ་ཡུལ་ལ་ནང་ཆེན་སྙན་ངག་ཡོད་རེད། ཀེ་ན་ཌ་ད་ལྟ་དེ་འཇམ་དབྱངས་འཆི་མེད་ལགས་ཕེབས་གནང་འདུག་ཀེ་ན་ཌ་ནང་ཆེན་སྙན་ངག་ཕ་གི་ཚགས་ཚུད་པོ་ཞིག་རེད། དེ་ནི་ནིའུ་ཡོག་ལ་འདུག་ལ། ཨ་ནི་ཡུ་རོབ་ལ་ད་ལྟ་ཧྥ་རན་སི་དང་སྦེལ་ཇམ་དང་ད་ཁོ་རང་ཚོ་ས་གནས་ཆེ་ཆུང་ལ་དཔག་པའི་ནང་ཆེན་སྙན་ངག་ས་གནས་མང་པོ་ཞིག་འདུག་བ། བྱས་ཙང་ཨ་ནི་སྤྱི་ཡོངས་ཀྱི་ཨ་ནི་ནང་ཆེན་སྙན་ངག་དབུས་བདེ་དོན་ལྷན་ཚོགས་ལ་བྱས་ཉིས་སྟོང་ཕལ་ཆེར་15་ལ་རྡ་རམ་ས་ལ་ལ་དབུས་ཀྱི་ནང་ཆེན་སྙན་ངག་ལ་ནི་ཅིག་བཙུགས་པ་རེད། དེ་བཙུགས་བྱས་ད་ད་ལན་སྐབས་གསུམ་མཐུད་བྱས་སྐབས་བཞི་པ་ཆགས་ཀྱི་ཡོད་རེད། སྐབས་བཞི་པ་ཉེ་ཆར་དེ་ཚོགས་འདུ་དེ་བལ་ཡུལ་ལ་ཚོགས་རེད། དེ་དུས་ང་ཕ་གིར་འགྲོ་ཡ་གོ་སྐབས་བྱུང་སོང་། འདི་གི་བརྒྱུད་ནས་ཨ་ནི་ང་ཚོ་དེ་སྐབས་བཞི་པ་གི་ཨ་ནི་རྒྱུན་ལས་དབུས་ཀྱི་རྒྱུན་ལས་བསྐོས་རེད། ཨ་ནི་ད་ང་རང་འདྲ་བོ་ཆ་བཞག་ན་ངས་དེ་དུས་ཞུས་པ་ཡིན། དུས་ཚོད་ཀྱི་ཐོག་ནས་ཏོག་ཙམ་དཀའ་ལས་ཡོད། ད་ལས་ཀ་མང་པོ་ཅིག་ཡོད་རེད། ཡིན་ན་ཡང་ད་སོ་སོ་བསྐྲུན་ན་མ་ཐུབ་པ་ནང་ཆེན་སྙན་ངག་ཁོངས་གཏོགས་ཆགས་ཀྱི་ཡོད་རེད། དེ་འདྲས་ཀྱི་ཅིག་ཕན་ཐོགས་སྒྲུབ་ཐུབ་ཀྱི་ཡོད་ན་ཡིན་དང་ཡིན་ལ་ནི་ད་ད་ལྟའི་ཆ་ནས་རྒྱུན་ལས་ཅིག་ཆགས་བསྡད་ཀྱི་ཡོད། བྱས་ཙང་ཨ་ནི་དབུས་ནང་ཆེན་སྙན་ངག་གི་ཚབ་ཞུས་བྱས་རྣམ་པ་ཚོ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ང་དང་མཉམ་དུ་ད་ལྟ་དེ་ད་སྤྱི་བཏང་སྤེན་པ་དང་ཚེ་རིང་བསོད་ནམས་ཕུན་ཚོགས་ཨ་བུ་འདུག་བ། ཁོ་རང་གཉིས་ཀ་དབུས་ཀྱི་ནང་ཆེན་སྙན་ངག་གི་རྒྱུན་ལས་ཡིན་པ་སྒང་ལ་སྤེན་པ་དྲུང་ཆེ་དང་ད་ལྟ་དངུལ་གཉེར་ཆགས་བསྡད་ཡོད་རེད། བསོད་ནམས་ཕུན་ཚོགས་ད་ག་ནང་བཞིན་ནང་ཆེན་སྙན་ངག་ད་ལྟ་ང་རང་ཚོ་དབུས་ཀྱི་རྒྱུན་ལས་རེད་ལ་ས་གནས་ཀྱི་རྒྱུན་ལས་ཆགས་བསྡད་ཡོད་རེད། དེ་ནས་ང་ཚོ་དེ་ཡེ་ཤེས་འཕྲིན་ལས་ལགས། ཕ་གི་ཅོང་ད་ར་ནས་ཕེབས་ཡོད་ར། ཁོ་རང་ད་ལན་ང་ཚོ་སྐབས་བཞི་པ་གི་ད་རྒྱུན་ལས་ཆགས་བསྡད་ཡོད་རེད། ང་ཚོ་སྐབས་དབུས་ཀྱི་རྒྱུན་ལས་ཕལ་ཆེར་དེ་ལ་ད་རེས་བཞི་འདུག་དེ་ག་ན་རེད་བ་ལ། བཞི། ང་བརྩིས་ནས་ལྔ་རེད། སུ་གི་སེམས་པ། ཨོ་དགོངས་དག་ནོར་རྒྱས་ལགས་ག་པར་འདུག་ག་པར་འདུག་ང་ཚོ་ཡོད་ན་མེད་ན་བསྡད་འདུག་བ། ད་ཨ་ཡོད་ན་ཡིན་ད་ཡོད། ནོར་རྒྱས་ལགས་ང་ཚོ་རྒྱུན་ལས་ཆགས་བསྡད་ཀྱི་ཡོད་རེད། ད་ང་རང་ཚང་མ་དང་བླངས་རེད་བ། དང་བླངས་ཀྱི་ཐོག་ནས་ད་གལ་ཆེ་ད་ཅི་ཞུས་པ་ནང་བཞིན་རེད། ནང་ཆེན་སྙན་ངག་ས་གནས་མང་པོ་ཞུགས་ཆོག་ལྷག་པར་དུ་བལ་ཡུལ་ནང་ཆེན་སྙན་ངག་སྐོར་ལ་གསུངས་གནང་སོང་བ། ཨ་ནི་ང་རང་ཚོ་ནང་ཆེན་སྙན་ངག་ཁོངས་གཏོགས་ཙམ་མ་ཟད་བོད་ནས་སུ་ཕེབས་པ་ཡིན་ན་དེའི་སྐབས་སུ་ལ་ཁོང་ཚོ་གིས་ཅིག་ཕན་ཐོགས་སྒྲུབ་ཡ་ད་དེ་འདྲ་མང་པོ་གནང་ཡོད་ས་རེད། ཉེ་ཆར་བལ་ཡུལ་ལ་འགྲོ་འདུག་དེ་འདྲའི་གསུང་མཁན་མང་པོ་འདུག་བྱས་ཙང་དེ་ཚོ་དཔེ་ཡག་པོ་རེད་བ། བྱས་ཙང་ང་ཚོ་ཚོགས་པའི་གི་དམིགས་ཡུལ་དེ་གཙོ་བོ་དེ་ད་དེ་འདྲས་ཀྱི་ཕན་ཐོགས་སྒྲུབ་ཐུབ་ཡ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ག་ལེ་ང་ཚོ་དེ་འདྲས་ཅིག་འཛོམས་མི་འདུག་རང་བཞིན་གྱིས་དེ་ཨ་ནི་རྡ་རམ་ས་ལ་སྦིར་ཅོང་ད་ར་བཀྲ་ཤིས་ལྗོངས་ང་ཚོ་ཉེ་འཁོར་གྱི་དེ་ཚོ་ཡར་འཛོམས་མི་འདུག་ཨ་ནི་ཏན་ཏན་དེ་ཕན་ཐོགས་ཆེན་པོ་འགྲོ་གི་རེད་བསམ་གྱི་འདུག་ཨ་ནི་མ་འོངས་པ་ཚོགས་པ་དེ་ད་རུང་ཚགས་ཚུད་པ་འགྲོ་ཡ་དང་ཨ་ནི་ལས་དོན་ཡག་སྤེལ་ཐུབ་ཡ་ཏན་ཏན་ང་ཚོ་ཡོང་གི་རེད་བསམ་གྱི་འདུག་བྱས་ཙང་དེ་རིང་དེ་རྣམ་པ་ཚོ་ཚང་མ་མཇལ་བ་དཔེ་མི་སྲིད་དགའ་བོ་བྱུང་སོང་། ཨ་ནི་ད་ལན་ང་ཚོ་སྐྱིད་པོ་བྱུང་བ་ནང་བཞིན་མ་འོངས་པ་ལ་ཡང་ཡང་བསྐྱར་དེ་འདྲ་འཛོམས་ཡ་དང་འདི་འཛོམས་པ་སྐབས་སུ་ལ་དེ་ཁོངས་སུ་གཏོགས་པའི་ད་རུང་མི་མང་སུ་འཛོམས་ཡ་དང་ཡག་བྱུང་ཡ་གི་ང་ཚོ་ད་རུང་རེ་བ་ཞུ་གི་ཡོད། ད་རིང་དཔེ་མི་སྲིད་ཡག་པོ་བྱུང་སོང་། བྱས་ཙང་ཚང་མ་ཡང་བསྐྱར་ཐུགས་རྗེ་གནང་ཞུ་བ་ཡིན། གོང་ལ་ཐུགས་རྗེ་གནང་ཞུ་བ་ཡིན། དེ་ནས་འཆི་མེད་ཚེ་རིང་། དེ་ནས་སྤེན་པ་ཚེ་རིང་། ཚེ་རིང་རྐྱང་རྐྱང་རེད། ཐུགས་རྗེ་བཀའ་དྲིན་ཆེ། ད་ཐུགས་རྗེ་ཆེ། ཨ་བུ་ནོར་བུ་གླིང་ཁ། དེ་ནི་སུ་ལྷག་སོང་ད། ཨོ་བླ་མ་བཀྲ་ཤིས་ཉི་མ་ཁོང་། བཀྲ་ཤིས་བདེ་ལེགས། ད་རྒྱུན་ལས་གསར་པ་དེ་རིང་འདེམས་ཐོན་བྱུང་བ་དེ་ལ། འདི་ནི་བཀྲ་ཤིས་བདེ་ལེགས་གྲངས་མང་ཡོད། དེ་ནི་རྒྱུན་ལས་འདེམས་ཐོན་བྱུང་དེ་ལི་གི་མིང་། ཧི་མ་ཅལ་ནང་ཆེན་སྙན་ངག་གི་རྒྱུན་ལས་གསར་པ་གི་ཐོ་གཞུང་དེ་མར་ཙིག་ཀློག་ཡ་ཡིན། པད་མ་ཚེ་ཐར། འོས་ཤོག་33། ཨང་དང་པོ་རེད་ད་ལྟ་དེ། དེ་ནས་ཚང་མས་ལག་པ་བརྡབ་རོགས་གྱིས། པད་མ་ཚེ་ཐར། པད་མ་ཚེ་ཐར། བཀྲ་ཤིས་གྲགས་པ། 32། འོས་ཤོག་གཉིས་པ། ཁ་ནས་དེ་ལ་ཡག་པོ། བི་རི། བི་རི་རེད་ད། ད་ལྟ་སྔོན་མ་དེ་པད་མ་ཚེ་ཐར་བཟོ་རྒྱུ་དེ་ཅུང་ད་ར་ནི་རེད་ད། དེ་ནས་གཉིས་པ་དེ་བཀྲ་ཤིས་གྲགས་པ། ལི་ལི་ཀྲུང་ཧྭ་རེད་ད། འོས་ཤོག་32། དེ་ནས་གསུམ་པ་དེ་བསོད་ནམས་ཕུན་ཚོགས། ནོར་གླིང་། འོས་ཤོག་32། དེ་ཁོ་གཉིས་གཅིག་པ་རེད་ད། བཞི་པ་དེ་སྤེན་པ་ཚེ་རིང་། རྡ་ས། འོས་ཤོག་29། དེ་ནས་ལྔ་པ་དེ་རེད། དེ་བ་ལྔ་པ་དེ། འཆི་མེད་ཚེ་རིང་། རྡ་ས། འོས་ཤོག་28། དེ་ནས་དྲུག་པ་དེ་ནོར་རྒྱས། རྡ་ས། འོས་ཤོག་28། དེ་ནས་བདུན་པ་དེ་མཁན་པོ་བཀྲ་ཤིས་ཉི་མ། ཤེས་རབ་གླིང་། འོས་ཤོག་27། བརྒྱད་པ་དེ། འཆི་མེད་ལྷ་མོ། རྡ་ས། འོས་ཤོག་23། དགུ་པ་དེ། ཀརྨ་བསམ་འཕེལ། ལི་ལི། འོས་ཤོག་23། 10པ་དེ། ཟུར་ཉུང་ཉི་མ། ཤེས་རབ་གླིང་། འོས་ཤོག་23། དེ་རྩ་གསུམ་རྩ་གསུམ་རེད་འདུག་ད་དེ། 11དེ། བཀྲ་ཤིས་དར་རྒྱས། རྡ་ས། འོས་ཤོག་23། 11དེ་རེད་ཐོ། བཀྲ་ཤིས་དར་རྒྱས། འོ་ད་དེ་མི་ཟླ་11དེ་སྔོན་མ་སྔོན་མ་ནས། ཐེངས་ད་གཉིས་པ་བཟོ་དགོས་ར་དེ་གང་ནས་དེ་རེད། དེ་ནས་གསུམ་པ་ནས་མི་11རེད། ད་དོ་རོ་རེད་མི་11། དེ་ནས་བཀྲ་ཤིས་གྲགས་པ་དེ་མེད་པ་ཅིག་ད་ལྟ་ཕ་ཡོད་རེད་ས་རེད། སྐུ་ཚབ་ཡོད། བཀྲ་ཤིས་གྲགས་པ་སྐུ་ཚབ་ལ་ད་ག་ཅིག་གོ་རོ་ཅིག་ཕེབས་ཅིག་བྱས། ཨ་ནེ་མདོ་དྲུག་ཨ་ནེ་མདོ་དྲུག་ང་། སྐུ་ཚབ་ལ་ཨ་ནེ་མདོ་དྲུག་སྐུ་ཚབ་ཅིག་ཕེབས་ཤོག་དང་སྐུ་ཚབ་ཅིག་ད་ག་དེ་སྤྲད་ཤ་དང་འདྲེ། ཡ་ཡ་ཡ་ཤོག་ཤོག་སྐུ་ཚབ་ཤོག་སྐུ་ཚབ། ངའི་མིང་ཀྱང་། ཡ་དེ་ནས་བཀྲ་ཤིས་གྲགས་པ་ཚབ། ཨང་གཉིས་པ་དེ་བཀྲ་ཤིས་གྲགས་པ་ལ་རེད་ཤག་བཀྲ་ཤིས་གྲགས་པ་ལ་ལི་ལི་གཞིས་ཆགས་བྱས། ཨ་ནི་འོས་གྲངས་དེ་32ཆགས་བསྡད་ཤག་ཨང་ཀི་གསུམ་པ་དེ་བསོད་ནམས་ཕུན་ཚོགས་ལགས་རེད་ཤག་བསོད་ནམས་ཕུན་ཚོགས་ལགས། གནས་སྡོད་དེ་ནོར་གླིང་རེད་ཤག་ད་ནི་2025གི་རྒྱུན་ལས་གསར་པ་རྣམས་འདི་ཚོ་རེད། ཐོ་གཞུང་འདི་ནས་མར་མིང་འདོན་བྱེད་ཀྱི་ཡོད་རེད། དེའི་རྗེས་ལ་འཆི་མེད་ཚེ་རིང་ལགས་རེད་ཤག་འཆི་མེད་ཚེ་རིང་ལགས་ཕེབས་མི་འདུག་ད་ལྟ། འཆི་མེད་ཚེ་རིང་གི་སྐུ་ཚབ་ཡོད་པ་ཡིན་པས་ན་མཇལ་དར་དེ་བཞེས་རོགས་ཞེས་ཞུ་ཡ་ཡིན། འཆི་མེད་ཚེ་རིང་མེད་པ་ཡིན་པས་ན་རྒྱུན་ལས་ཨང་དྲུག་པ་དེ་ནོར་རྒྱས་ལགས་རེད་ཤག་གནས་སྡོད་བྱེད་ས་དེ། ནོར་རྒྱས་ལགས་ཕེབས་རོགས་བྱེད། ས་གནས་འདི་རྡ་རམ་ས་ལ་རེད་ཤག་འོས་གྲངས་འདི་28། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རྗེས་ལ་མི་གྲངས་བདུན་པ་འདི་མཁན་པོ་བཀྲ་ཤིས་ཉི་མ་ལགས་རེད་ཤག་ས་གནས་འདི་ཤེས་རབ་གླིང་བྱས། འོས་གྲངས་འདི་27རེད་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། འདིའི་རྗེས་ལ་འོས་གྲངས་བརྒྱད་པ་འདི་འཆི་མེད་ལྷ་མོ་ལགས་རེད་ཤག་འཆི་མེད་ལྷ་མོ་ལགས་ཕེབས་རོགས་གྱིས། མཇལ་དར་ཞུ་བ། 2025གི་ནང་ཆེན་25་རྡ་རམ་ས་ས་གནས། ལབ་དགོས་རེད། ཧི་མ་ཅལ་ནང་ཆེན་25གི་རྒྱུན་ལས་གསར་པ་འདི་ཆགས་བསྡད་ཡོད་རེད། འཆི་མེད་ལྷ་མོ་ལགས་མཇལ་དར་ཞུ་བ་ཕེབས་རོགས་གནང་རྒྱུ། ཐུགས་རྗེ་ཆེ་ཞུ་ཡ་ཡིན། འདིའི་རྗེས་ལ་མི་གྲངས་དགུ་པ་འདི་ཀརྨ་བསམ་འཕེལ་ལགས་རེད་ཤག་ས་གནས་འདི་ལི་ལི་གཞིས་ཆགས་རེད་ཤག་འོས་གྲངས་འདི་23། ཀརྨ་བསམ་འཕེལ་ལགས་ཀྱི་སྐུ་ཚབ་ཡོད་པ་ཡིན་པས་ན་མཇལ་དར་ཞུ་བ་ཕེབས་རོགས་ཅེས་ཞུ་ཡ་ཡིན། ཀརྨ་བསམ་འཕེལ་ལགས་མེད་པ་ཡིན་པས་ན་འོས་གྲངས་མི་10པ་དེ་ཆགས་བསྡད་ཤག 10པ་འདི་ཟུར་སྣོན་ཉི་མ་ལགས་རེད་ཤག་ས་གནས་འདི་ཤེས་རབ་གླིང་། འོས་གྲངས་འདི་23རེད་ཤག་ང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། འདིའི་རྗེས་ལ་ད་ང་ཚོ་མི་གྲངས་11དེ་རེད། 11དེ་བཀྲ་ཤིས་དར་རྒྱས་ལགས་རེད་ཤག་ ས་གནས་འདི་རྡ་རམ་ས་ལ་བྱས། འོས་གྲངས་འདི་23། བཀྲ་ཤིས་དར་རྒྱས་ལགས་རེད་ཤག་ཁོ་རང་མེད་པ་བྱས་ནས་དེའི་རྗེས་ལ་དགུ་ཐུག་རྣམ་པ་མི་བདུན་ཞིག་བདམས་གནང་ཤག་འདི་ད་ལྟ་བཤད་ནས་ཁ་བཏགས། འོ་འདི་དགུ་ཐུག་མི་དྲུག་ཅིག་བཞག་ཡོད་རེད། ད་གང་ནས་རྒྱུན་ལས་རྣམ་པ་ཚོ་ཡང་སྒེར་གྱི་ལས་དོན་གྱི་ཐོག་ནས་ཕྱི་ལོགས་ལ་འགྲོ་དགོས་ཡ་དེ་འདྲ་བྱུང་བ་ཡིན་པ་ཡིན་ན་ཨ་ནི་འོག་གི་དགུ་ཐུག་ནས་ཡར་སླེབས་ཡ་ཅིག་བཞག་ ས་ཆ་ན་ཁུ་ལ་ཚ་ཚ་རྒྱ་མ་ལུས་ལ་མཛེས་ལ་ལ་ཚ་ལ།